རྒྱལ་བ་ཀརྨ་པ་ལགས་ལ་ཕྱི་ལོ་2000ཐམ་པ་འདི་གསར་དུ་བཞད་པའི་དུས་ཚོད་ཀྱི་སྐབས་འདི་ལ་ད་གཞིས་བྱེས་བོད་མི་ཡོངས་ལ་བཀའ་སློབ་ཅིག་གནང་བར་ཞུ་ཟེར་ནས་ཡང་ང་རང་ཚོས་བཀའ་འདྲི་ཞུས་པའི་སྐབས་སུ་རྒྱལ་བ་ཀརྨ་པ་མཆོག་གིས་འདི་འདྲ་ཞིག་གསུངས་ཡོད། ཨ་ནི་ད་2010གསར་དུ་ཚེས་པའི་ལོ་གསར་པ་འདི་དང་སྟབས་བསྟུན་བྱས་ཐོག་མར་རྒྱ་ཆེའི་གཞིས་ལུས་མང་ཚོགས་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པའི་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་འདས་པའི་ད་ལོ་2009འི་ལོ་ལ་ཡིན་པ་ཡིན་ན་ཅིག་བོད་ལ་ཡ་ཕྱི་ནང་གི་གནས་ཚུལ་མང་པོ་བྱུང་བ་རེད། འདི་ཚོ་ཚང་མ་དངོས་གནས་ཅིག་ང་ཚོ་བོད་མི་ཙམ་དུ་མ་ཟད་པའི་འཛམ་བུ་གླིང་པ་ཚང་མས་ཅིག་དོ་སྣང་བྱེད་ཡུལ་རུ་ཅིག་དང་ཚང་མས་སེམས་ཁུར་བྱེད་ཡུལ་རུ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་མི་ཚང་མ་ལོ་དངོས་གནས་ཅིག་ཕྱོགས་གཅིག་ནས་ཡིད་སྐྱོ་དགོས་པའི་གནས་ཚུལ་ཅིག་ནང་ལོགས་ལ་ཡ་གྱར་བྱས་བསྡད་ཡོད་རེད་དེ། ཕྱོགས་གཅིག་ནས་ང་ཚོ་ཚང་མ་ལོ་ཅིག་བློ་སྟོབས་འཕར་དགོས་ཡ་ཅིག་དང་ཅིག་ཡིད་སྨོན་སྐྱེ་དགོས་ཡ། ད་ག་ནང་བཞིན་ཨ་ནི་ང་ཚོའི་གི་ད་བོད་ཀྱི་གནད་དོན་དེ་ཡིན་པ་ཡིན་ན་ཨ་ནི་ཅིག་བོད་ཙམ་དུ་མ་ཟད་པའི་ད་ཅིག་རྒྱ་ནག་དང་ད་ག་ནང་བཞིན་རྒྱ་གར་ལ་སོགས་པའི་ཅིག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་བདེ་དོན་ལ་ཡང་རག་ལས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོས་གལ་ཆེ་ཤོས་དེ་ཅིག་འཚེ་བ་མེད་པའི་སྤྱོད་པ་རུ་ཅིག་བརྟུལ་ཞུགས་དང་དུ་བླངས་བྱས། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པ་ནང་བཞིན་བྱས་ནས་རང་གཞན་གཉིས་ཕན་རུ་འདི་འདྲ་ཅིག་ལམ་ལ་ཡང་མུ་མཐུད་ནས་ཤར་བསྐྱོད་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞིས་ལུས་རྒྱ་ཆེའི་མང་ཚོགས་ཚོས་ད་ལྟ་བར་དུ་དངོས་གནས་ཅིག་ལྷག་བསམ་རྣམ་དག་དང་ཨ་ནི་ཅིག་དྲང་པོ་དྲང་བཞག་རུ་གནང་བྱས་ཨ་ནི་ཅིག་བོད་ཀྱི་ད་མི་རིགས་ཀྱི་གཟི་བརྗིད་དང་མཚན་སྙན་མ་བརླག་པ་དེ་འདྲ་ཅིག་གི་ཅིག་སྲོག་ཤིང་རུ་གནང་བྱས་བཞུགས་ཡོད་པ་དེ་ཧ་ཅང་གི་ང་རང་ཡིན་པ་ཡིན་ནའི་ཅིག་སྙིང་སྟོབས་འཕར་ཡག་རུ་ཅིག་འདུག་སེ་ཡོང་གི་འདུག་ད་དུང་མུ་མཐུད་བྱས་ང་ཚོ་ཅིག་བོད་མི་གསོན་པོར་གནས་པ་ཙམ་དུ་མ་ཟད་པའི་གསོན་པོར་གནས་པ་དེ་གཟི་བརྗིད་དང་ལྡན་པ་ཅིག་དང་དོན་སྙིང་ཡོད་པ་ཅིག་གི་ངང་ནས་གསོན་པོར་གནས་དགོས་ཡོད་པ་ཡིན་དུས་ཙང་ནས་ང་ཚོས་ངེས་པར་དུ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འཚོ་བའི་འདུ་ཤེས་དང་ལྷག་པར་དུ་ཨ་ནི་རིག་གཞུང་གི་སྙིང་པོ་ཅིག་ཆོས་ཀྱི་ད་ཆོས་ཉམས་ལེན་བྱེད་དགོས། ཆོས་ཀྱི་སྙིང་དོན་ཡང་གཙོ་བོ་ད་བྱམས་སྙིང་རྗེ་ལ་སོགས་པའི་ཆོས་ཀྱི་སྙིང་པོ་དེ་ཚོ་ཉམས་ལེན་གནང་བྱས་གང་ལྟར་ང་ཚོའི་གི་ཨ་ནི་བོད་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ལས་ཀ་ཚང་མ་ལོ་ཅིག་ལོག་པ་མི་དགེ་བ་དང་ཅིག་འཚེ་བའི་ཕྱོགས་སུ་མི་འགྲོ་བ། བཟང་པོ་དང་དགེ་བ་མི་འཚེ་བ། རང་གཞན་གཉིས་ཕན་ཡོང་བ་དེ་འདྲ་ཅིག་ཕྱོགས་སུ་བསྐྱོད་ཐུབ་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་ག་རེ་ཟེར་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ཡིན་ནའི་རྫོགས་ཐུབ་ཐུབ་ཅིག་དང་ད་ནང་བཞིན་ང་ཚོ་བོད་མི་རིགས་ཀྱི་ཨ་ནི་གཟི་བརྗིད་དང་མཚན་སྙན་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་པ་རབ་ཅིག་ཡོང་གི་རེད་བསམ་དྲན་འདུག་ལགས་སོ། ད་ད་ལྟ་གོང་ལ་ཡང་སྤྱན་འབུལ་ཞུས་པ་དེ་ཚོ་ང་ཚོ་དེ་ནས་དམིགས་བསལ་དུ་རྒྱལ་བ་ཀརྨ་པ་ལ་ཡང་བཅར་འདྲི་ཞུས་པའི་གནས་ཚུལ་ཁག་ཅིག་རེད། དེ་ཚོ་གང་བཅར་འདྲི་ཞུས་ཟིན་པ་ཡིན། ད་ག་ནང་བཞིན་གོང་དུ་ཡང་རྒྱལ་བ་ཀརྨ་པ་མཆོག་ནས་གསུངས་པ་ནང་བཞིན་འདས་པའི་སྤྱི་ལོ་2008དང་9དེ་ཚོ་བོད་ནང་ལོགས་ཀྱི་བོད་མི་ཚོ་ལ་ཡང་ད་ཧ་ཅང་གི་སྐུ་ངལ་ཆེ་བའི་ལོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་གསུངས་པ་ནང་བཞིན་ད་བོད་མི་རིགས་དེ་གསོན་པོར་གནས་པ་མ་ཟད་པའི་དོན་སྙིང་དང་ལྡན་པའི་གསོན་པོར་གནས་ཡ་ཅིག་ཐོག་ལ་ཡ་ད་དཀའ་ངལ་མང་དག་ཅིག་འཕྲད་གནང་གི་རེད། བོད་ནང་ལ་ཡ་ད་རྒྱ་ནག་གཞུང་གི་འཇུ་བཟུང་སོགས་ཀྱི་འོག་ལ་ཡ་བོད་མི་འཆི་སྐྱོན་ལ་དང་བཙོན་ཁང་ལ་བཞུགས་པའི་གནས་སྟངས་ཡིན་ནའི་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ལ་དམིགས་ཏེ་ད་རེས་ད་དགེ་ལུགས་ཀྱི་སྨོན་ལམ་ཆེན་མོ་སང་ཉིན་ཚོགས་གནང་ཡ་དེ་ནི་ད་ལོ་དགེ་ལུགས་ཀྱི་སྨོན་ལམ་འཕར་མ་ཟེར་བྱས་མཚན་བཏགས་གནང་བྱས་དེ་ཚོ་དམིགས་བསལ་ཡ་ད་བོད་ནང་འདས་གྲོངས་དུ་གྱུར་པའི་མི་ཚོའི་ཆེད་དུ་དམིགས་པ་ཡིན་ཟེར་བྱས་འགྲེལ་བཤད་གནང་ཤག་ད་ག་ནང་བཞིན་ང་ཚོས་དེ་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་ད་ལན་གྱི་དགེ་ལུགས་སྨོན་ལམ་ཆེན་མོ་ལ་སོགས་པའི་གསུང་ཆོས་དང་ད་ག་ནང་བཞིན་སྨོན་ལམ་གྱི་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ནང་ལ་ཡ་ཡོད་པའི་ཨ་ནི་དགེ་བཤེས་ཕུར་བུ་བསམ་གྲུབ་ལགས་ལ་ཡ་དགེ་ལུགས་པའི་སྨོན་ལམ་སྐོར་ལ་སོགས་ལ་ཡ་བཅར་འདྲི་ཞུས་པ་ཡིན། དེའི་སྐབས་སུ་ཡ་དགེ་བཤེས་ལགས་ཀྱིས་གསུངས་པ་ཅིག་གསན་གནང་ན། གདན་ས་གསུམ་གཙོ་བོར་གྱུར་པའི་ཨ་ནི་དགེ་ལུགས་ཀྱི་དགོན་པ་ཡོངས་རྫོགས་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞིག་འདུག་སེ་མཉམ་འདུས་བྱས་བྱས་འདུག་སེ་ཚོགས་ཡག་གི་ཨ་ནི་གོ་སྐབས་ཅིག་བྱུང་བ་རེད། བྱས་ཙང་ང་ཚོ་ད་ལོ་ དམིགས་བསལ་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུག་སེ་འཕར་མ་ཅིག་གནས་མཆོག་རྡོ་རྗེ་གདན་ལ་འཚོགས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་སྔ་ལོའི་ཨ་ནི་བོད་ནང་གི་དོན་རྐྱེན་གྱིས་མཚོན་པའི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་ཨ་ནི་འདས་གྲོངས་ཕྱིན་པ་དང་། ཨ་ནི་མང་པོ་ཞེ་པོ་ཅིག་ལ་ཡང་ཨ་ནི་ཅིག་དཀའ་སྡུག་གིས་མནར་བ། ཨ་ནི་དེ་མ་ཟད་པའི་འཛམ་གླིང་ཡུལ་གྲུ་ཁག་ལ་ཡང་ཨ་ནི་ཅིག་རང་བྱུང་ཁམས་ཀྱི་གནོད་འཚེ་ལ་སོགས་པ་འདི་འདྲས་ཀྱི་ཨ་ནི་གོད་ཆག་མང་པོ་ཞེ་པོ་ཅིག་བྱུང་བ་འདི་འདྲས་ལ་ཡང་དམིགས་བྱས། ཨ་ནི་ང་ཚོ་གི་ད་རེས་ཨ་ནི་དམིགས་བསལ་གྱི་ད་གནས་མཆོག་རྡོ་རྗེ་གདན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཀྱི་ཐོག་ནས་ད་གསུང་ཆོས་སྩལ་བ་དང་སྟབས་བསྟུན་ནས། ཨ་ནི་གང་ལྟར་ང་ཚོ་ད་སྨོན་ལམ་འཕར་མ་དེ་འདུག་སེ་ཚོགས་ཡག་རེ་བ་ཅིག་བྱས། དེ་ཡང་ཨ་ནི་གཙོ་བོ་ད་འཛམ་གླིང་ཞི་བདེ་ཡོང་ཡག་དང་དེ་འདྲའི་དགོས་པ་ཁྱད་པར་ཅན་མང་པོ་ཅིག་ལ་ཡང་ཨ་ནི་ལྟོས་ནས་ཨ་ནི་ཆེད་མངགས་ང་ཚོ་ད་རེས་འདུག་སེ་གོ་སྒྲིག་ཞུས་པ་ཅིག་རེད། ད་གོང་དུ་ངོ་སྤྲོད་བྱས་པ་ལྟར་འདི་དགེ་ལྡན་པའི་ད་སྨོན་ལམ་འཕར་མ་དེ་ནི་ད་སང་ཉིན་གནངས་ཉིན་ཚོགས་འཆར་ཡོད་པ་དང་། ད་དེར་མ་ཟད་ད་རུང་འདི་རྡོ་རྗེ་གདན་གྱི་གསུང་ཆོས་དང་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་དགོས་གལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གསལ་བསྒྲགས་དེའི་ནང་དུ་བཀོད་པ་ལྟར་ན། ད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པའི་ཆེད་དུ། ད་ཕྱི་ལོ་2000་གི་ཟླ་བ་དང་པོའི་ཚེས་9་གི་ཉིན། དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པ་དང་། དེ་བཞིན་དུ་གསུང་ཆོས་སྦྱིན་བདག་ཐུན་མོང་ནས་སྐྱེ་འགྲོ་སྤྱི་དང་གཞིས་བྱེས་བོད་མི་སེར་སྐྱ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་བྱེད་རྒྱུ་ཡིན་ཟེར་ནས་བཀོད་ཡོད། དེར་མ་ཟད་ད་རུང་བརྟན་བཞུགས་ཀྱི་ཉིན་མོ་དེ་ལ་ད་འབུམ་ཚོགས་འབུམ་གཏེར་མཁས་པ་ལག་ན། ད་འཛམ་གླིང་ཡུལ་གྲུ་ཀུན་གྱི་དད་ལྡན་སྤྱི་དང་། ཁྱད་པར་དུ་རང་ཅག་གཞིས་བྱེས་བོད་མི་ཡོངས་ནས་རྣམ་དཀར་དགེ་ཚོགས་ལ་འབད་འབུངས་དང་འབྲེལ། ལྷ་རབས་ཇི་སྲིད་ནམ་འཚོ་བར་དང་། ཡང་དེ་མིན་གསུང་ཆོས་མ་གྲུབ་བར་དམར་ཟས་སྤངས་ནས་བརྟན་བཞུགས་ཀྱི་སྐལ་བཟང་ཉིན་མོར་མགོན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བཞུགས་ཞལ་ལྷུན་གྱིས་འགྲུབ་པའི་སྨོན་འདུན་གདུང་ཤུགས་གཅིག་ཏུ་སྒྲིལ་གལ་ཆེ་བའི་དགོས་སྐུལ་དུ་ཟེར་ནས་བཀོད་ཡོད་པ་རེད། དེ་ནི་ད་བརྟན་བཞུགས་ཀྱི་དེ་ནི་སང་ཉིན་ད་གཟའ་སྤེན་པའི་ཉིན་འབུལ་གྱི་ཡོད་པ་ཞིག་རེད། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་ལ་ཡ་དགེ་ལུགས་པའི་སྨོན་ལམ་འཕར་མ་དེ་དང་ད་ག་ནང་བཞིན་བརྟན་བཞུགས་ལ་སོགས་པ་མཇུག་སྒྲིལ་བའི་རྗེས་ལ་ཡང་བསྐྱར་རྙིང་མའི་གི་སྨོན་ལམ་ཞིག་ཀྱང་འཚོགས་འཆར་ཡོད་པའི་སྐོར་གསར་འགྱུར་ཁག་གི་ནང་ལ་ཡང་གནས་ཚུལ་ཐོན་ཤག་དེ་ཚོའི་སྐོར་ལ་ང་ཚོས་ཡང་རྗེས་མ་ལས་རིམ་གཞན་དག་ཐོག་ལ་ཡང་མུ་མཐུད་ནས་རྙིང་མའི་གི་སྨོན་ལམ་སོགས་ཀྱི་ཐོག་ལ་ཡང་གསར་འགྱུར་ནང་གནས་ཚུལ་ངོ་སྤྲོད་ཞུ་གི་ཡིན། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་ལ་ཡང་ད་ལྟ་ད་རེས་ཁ་སང་ད་ལྟ་རང་ད་བོད་པ་ཁྱོན་ཁྲི་བཞི་ལྔ་ཙམ་འཛོམས་བྱས་བྱས་ཕ་གིར་ཡང་གསུང་ཆོས་ཀྱི་བཀའ་དྲིན་བསྐྱངས་བཞིན་པ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཁོང་གནས་མཆོག་རྡོ་རྗེ་གདན་ལ་ཡང་ད་ད་ལྟ་མུ་མཐུད་ནས་ཞབས་སོར་དང་བཞུགས་ཕྱག་གནང་མུས་ཡིན་པ་རེད། དེའི་སྐབས་སུ་ཡང་ད་བོད་པ་མང་པོ་ཅིག་ཕ་གིར་འཛོམས་ཡོད་པའི་སྐོར་གྱི་ཕ་གིར་ལ་ཡང་ད་གནས་སྟངས་ཡིན་ནའི་ཧ་ཅང་གི་འཁྲུག་ཆ་དོད་པ་དང་། གསུང་ཆོས་ཀྱི་གྲ་སྒྲིག་དེ་ཚོ་ཡིན་ནའི་ཧ་ཅང་གི་གྲ་རྒྱས་པོ་ཡོད་པ་དང་། གོང་དུ་ཞུས་པ་ནང་བཞིན་གྱི་བོད་ཀྱི་གཞོན་ནུ་ཚོགས་པ་ལ་སོགས་པའི་སྤྱི་ཚོགས་ཀྱི་སྡེ་ཁག་དང་། ད་ག་ནང་བཞིན་བོད་གཞུང་གི་སྡེ་ཚན་ཁག་ནས་ཕ་གིར་ཡང་གྲ་སྒྲིག་དང་། ད་ག་ནང་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་ཁག་གྲ་རྒྱས་པོ་ཞིག་གནང་བཞིན་པ་སོགས་ད་གསར་འགྱུར་མང་པོ་ཅིག་ད་རེས་ཁ་སང་ཕ་གིར་ཡོང་དང་ཡོང་བཞིན་པ་རེད། དེ་ཚོའི་སྐོར་ལ་ཡང་ང་ཚོའི་གསར་འགྱུར་དང་ལས་རིམ་རྗེས་མ་དེ་ཚོའི་ཐོག་ལ་ཡང་མུ་མཐུད་ངོ་སྤྲོད་ཞུ་ཡ་ཡིན། རེད། ད་གོང་དུ་བཏང་བའི་པར་རིས་དེ་དག་ནི་ད་ལྟ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཚོགས་ཞབས་ཕྱི་གི་ལས་རིགས་ཁག་མང་པོ་ཞིག་སྤེལ་བཞིན་པའི་གནས་ཚུལ་ཞིག་རེད། ད་ལྟ་ང་རང་ཚོས་གོང་དུ་བཏང་བ་ཚང་མ་དེ་ནི་རྒྱལ་བ་རིན་པོ་ཆེ་ཡིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་གནང་བཞིན་པ་སོགས་ཀྱི་གནས་ཚུལ་ཡིན། ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་པཎ་ཆེན་སྐུ་ཕྲེང་10་པ་དང་ཁོང་གི་སྐུ་ཚེ་ཞེས་པའི་བརྗོད་གཞིའི་ཐོག་ཏུ་བགྲོ་གླེང་བྱེད་རྒྱུ་རེད། དེ་དང་ཕྱོགས་མཚུངས་ང་ཚོའི་དེ་རིང་གི་ལས་རིམ་ནང་ལ་ཡང་བཀའ་མོལ་གནང་མཁན་དགེ་བཤེས་ཐུབ་བསྟན་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་དང་། ད་ནི་གཞན་གྱི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།